ལྷན་རྒྱས་སྐུ་ཁམས་བཟང་། ད་རིང་ནི་བོད་རྒྱལ་ལོ་2150་རབ་གནས་ཆུ་ཡོས་ལོའི་བོད་ཟླ་11་མགོ་ཟླ་བའི་ཚེས་པ་17་དང་། ཕྱི་ལོ་2023་ལོའི་ཟླ་བ་12་པའི་ཚེས་28་རེས་གཟའ་ཕུར་བུ་རེད། རེས་གཟའ་ཕུར་བུའི་ཉིན་གྱི་གསར་འགྱུར་ལས་རིམ་འདིའི་ནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གནས་མཆོག་རྡོ་རྗེ་གདན་དང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་བའི་སྐོར་དང་། ཆོས་རིག་ལས་ཁུངས་ནས་བོད་ཀྱི་གྲངས་འཛིན་དཔེ་མཛོད་ལས་གཞི་དང་འབྲེལ་དྲ་ལམ་བརྒྱུད་ཚོགས་འདུ་སྐོང་ཚོགས་གནང་བའི་སྐོར། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་གོ་བ་ཁུལ་ཀ་ལང་ཀར་དང་སྦ་ག་གཉིས་ཚོང་པའི་ལྷན་ཚོགས་ཀྱི་འཐུས་མི་གསར་རྙིང་དབར་རྩིས་ཁྲའི་རྩོད་གླེང་གི་མཛད་སྒོར་ལྷན་ཞུགས་གནང་བའི་སྐོར་བཅས་ཞུ་གི་ཡོད། གསར་འགྱུར་རྒྱས་པ་མུ་མཐུད་ནས་གཟིགས་རོགས་གནང་། བོད་མིའི་སྒྲིག་འཛུགས་ཀྱི་དཔལ་ལྡན་སྲིད་སྐྱོང་སྤེན་པ་ཚེ་རིང་མཆོག་གནས་མཆོག་རྡོ་རྗེ་གདན་དང་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་གཞུང་འབྲེལ་འཚམས་གཟིགས་གནང་གཏན་འཁེལ་ཡོད་པ་རེད། དེ་ཡང་དཔལ་ལྡན་སྲིད་སྐྱོང་མཆོག་སྤྱི་ཟླ་12་པའི་ཚེས་28་ནས་ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་1་བར་གནས་མཆོག་རྡོ་རྗེ་གདན་དུ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་གསུང་ཆོས་དང་མགོན་པོ་མཆོག་ལ་བརྟན་བཞུགས་བསྟར་འབུལ་ཞུ་རྒྱུའི་མཛད་སྒོར་ལྷན་ཞུགས་གནང་རྒྱུ་དང་། དེ་ནས་སྤྱི་ཟླ་དང་པོའི་ཚེས་3་ཉིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་དཔལ་འབྱོར་ལས་ཁུངས་ཁྱབ་ཁོངས་ཀམ་པུ་ཊར་སྡེ་ཚན་གྱིས་གོ་སྒྲིག་ཞུ་གཏན་འཁེལ་བའི་བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུའི་ཐོག་ལ་ཕེབས་ཞུགས་གནང་རྒྱུ་རེད་འདུག་གཞི་རྩའི་བོད་མིའི་བརྡ་འཕྲིན་འཕྲུལ་ལས་ཆེད་ལས་པའི་ཚོགས་འདུ་ཐེངས་གཉིས་པ་དེ་བཞིན་རྒྱ་གར་ལྷོ་ཕྱོགས་སྦེང་ལོར་དུ་རྟེན་གཞི་བྱས་པའི་ཏཱ་ལའི་བླ་མ་མཐོ་རིམ་སློབ་གཉེར་ཁང་དུ་ཕྱི་ལོ་2024་ལོའི་ཟླ་བ་དང་པོའི་ཚེས་3་དང་4་བཅས་ཉིན་གྲངས་གཉིས་ཀྱི་རིང་ལ་སྐོང་ཚོགས་གནང་རྒྱུ་རེད་འདུག་ལྷག་པར་དུ་སང་ཉིན་རེས་གཟའ་པ་སངས་ཉིན་ནས་གནས་མཆོག་རྡོ་རྗེ་གདན་གྱི་དུས་དབང་གསུང་ཆོས་ར་བར་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཉིན་གསུམ་གྱི་ཆོས་འབྲེལ་དབུ་འཛུགས་མཛད་ཀྱི་ཡོད་ལ། སང་ཉིན་ཉིན་རྒྱབ་ཆུ་ཚོད་3་པའི་ཐོག་ལ་རྡོ་རྗེ་གདན་གྱི་རྒྱལ་སྤྱིའི་རིག་གཞུང་ལྟེ་གནས་ཁང་གི་ཚོགས་ཁང་དུ་སྐྱབས་རྗེ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་དང་པོ་མཆོག་སྐུ་མྱ་ངན་ལས་འདས་ནས་ལོ་ངོ་550་འཁོར་བའི་རྗེས་དྲན་གྱི་མཛད་སྒོ་ཞིག་འཚོགས་ཀྱི་ཡོད་པ་དང་། མཛད་སྒོའི་ཐོག་ལ་དཔལ་ས་སྐྱ་གོང་མ་ཁྲི་ཆེན་རྡོ་རྗེ་འཆང་ཆེན་པོ་མཆོག་དང་། དཔལ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་བོད་མིའི་སྒྲིག་འཛུགས་ཀྱི་མཛད་གཙོ་རྣམ་པ་ཕེབས་ཞུགས་གནང་གི་ཡོད་པ་རེད། དུས་ཆེན་འདི་གི་ངོ་སྤྲོད་བགྱིས་པ་དེ་ད་སང་ཉིན་ཡོང་དགོས་རེད་བ། ཡིན་ན་ཡང་ད་དེ་ངོ་སྤྲོད་དེ་གཙོ་བོ་ཀུན་བདེ་གླིང་རྟ་ཚག་རྗེ་དྲུང་སྐུ་ཕྲེང་དང་པོ་དེ་ད་འཛམ་གླིང་འདིའི་ཐོག་ནས་སྐུ་མྱ་ངན་ལས་འདས་ནས་ད་ལོ་550་དེ་འཁོར་དགོས་རེད། ད་དེ་རྗེས་དྲན་དེ་ཞུ་དགོས་རེད་སང་ཉིན། སྤྱིར་བཏང་བླ་མ་ཁོ་རང་རྟོགས་པ་མཐོན་པོ་ཞེ་དྲག་ཡོད་བསྡད་པ་ཞིག་དེ་ནས་ལྷག་པར་དུ་ཡང་རི་བོ་དགེ་ལུགས་པའི་ནང་ནས་ད་དགའ་ལྡན་ཁྲི་ལ་ཕེབས་ཡོད་རེད་བ། དེ་མ་ཟད་པའི་ད་ཁོང་གི་གསུང་རྩོམ་དེ་འདྲའི་མང་པོ་རེད་ལ། ཨ་ནི་སློབ་མ་སྐད་གྲགས་ཆེན་པོ་ཞེ་པོ་ཅིག་མང་པོ་བྱུང་འདུག་རེད། ད་གཙོ་བོ་གལ་ཆེ་ཤོས་ཅིག་ད་ལྟ་ལམ་རིམ་ཟེར་ད་དགེ་ལུགས་པ་ཚོ་ལ་ཅིག་བཤད་ཡ་འདུག་བ། དེ་ད་ལྟ་དགེ་ལྡན་པའི་ད་སྙན་བརྒྱུད་ཟེར་བླ་མ་མཆོད་པ་དེ་ཚོ་གི་བརྒྱུད་པ་ཡོད་ན་མེད་ན་གཙོ་བོ་ཁུངས་གཏུགས་ས་དེ་ད་ད་ལྟ་སྐུ་ཕྲེང་དང་པོ་དེ་ཆགས་ཀྱི་ཡོད་རེད། དེ་ག་རེ་ཟེར་ན། རྗེ་རིན་པོ་ཆེ་གིས་མར་ད་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དང་མཁས་གྲུབ་རིན་པོ་ཆེ་དེ་ཚོ་ལ་མར་གནང་། ད་མཁས་གྲུབ་རིན་པོ་ཆེ་དང་རྟོགས་ལྡན་འཇམ་དཔལ་རྒྱ་མཚོ་དེ་ཚོ་གིས་བ་སོ་ཆོས་རྗེ་གཅིག་པུ་ལ་གནང་པ་རེད་མ་གཏོགས་གཞན་དག་སུ་གང་ལ་གནང་ཡོད་མ་རེད་དེ། ད་བོད་པའི་བླ་མ་ནང་ནས་ཨ་ནི་བ་སོ་ཆོས་ཀྱི་རྒྱལ་མཚན་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། ད་དེ་རྒྱུ་མཚན་གཅིག་རེད། རྒྱུ་མཚན་ད་གཞན་པ་དེ་ད་བ་སོ་ཆོས་ཀྱི་རྒྱལ་མཚན་ནས་ད་བར་དུ་ད་སྐུ་ཕྲེང་13་ཙམ་ཕེབས་པ་རེད་ཀུན་བདེ་གླིང་། ད་དེའི་ནང་ལོགས་ལ། ཨ་ནི་རྒྱལ་སྲིད་ཆོས་སྲིད་གཉིས་ཆ་བཞེས་པ་དེ་འདྲ་ཞིག་ད་ལོ་རྒྱུས་ཐོག་ལ་དམིགས་བསལ་གྱི་ད་སྤྲུལ་སྐུ་ཅིག་ཆགས་བསྡད་ཡོད་རེད། རེད་བ། བོད་ཀྱི་དེ་རིང་རྒྱལ་སྲས་དང་དེ་ནི་རྒྱལ་བའི་ཡོངས་འཛིན་གནང་མཁན་དེ་འདྲའི་ད་སྐུ་ཕྲེང་རིམ་བྱོན་ནང་ནས་མང་པོ་ཆགས་བསྡད་ཡོད་རེད། དེ་ནི་ལྷག་པར་དུ་ཡང་ཅིག་དགེ་བཤེས་བཏང་ནས་ད་སྐུ་ཕྲེང་རིམ་བྱོན་ནང་ལ་མཁས་པ་དེ་འདྲ་དཔེ་མང་པོ་ཡོད་རེད། རེད་བ། དེ་ཚིག་མ་རེད། ད་མར་སོག་པོ་དང་ད་རྒྱ་ནག་དེ་ཚོ་གི་དབུ་བླ་དེ་འདྲ་ཕེབས་ནས་ཡང་དེ་ཚོ་ཕེབས་ཡ་དེ་ཡང་ད་རྒྱལ་མཆོག་ལྔ་པ་བཟོ་འདྲ་ད་དེ་འདྲའི་གི་བཀའ་འབྲེལ་ཐོག་ནས་རྒྱལ་བ་སྐུ་ཕྲེང་བདུན་པ་སྐལ་བཟང་རྒྱ་མཚོ་དེ་ཚོའི་བཀའ་འབྲེལ་ཐོག་ནས་ཨ་ནི་ཕེབས་བཞག་པ་དེ་འདྲ་ཞིག་ད་མཛད་འཕྲིན་རྒྱས་པོ་ཞེ་དྲག་བྱུང་ནས་ད་དངོས་གནས་དྲང་གནས་ཀྱི་མཚན་སྙན་ཆེན་པོ་ཞེ་དྲག་རེད་ལོ་རྒྱུས་ཐོག་ལ། འོ་ད་དེ་འདྲའི་ཅིག་ཡིན་པའི་ཆ་ནས་ཨ་ནི་ད་དེ་ཅིག་རྗེས་དྲན་དུ་ཞུས་པ་རེད། རྗེས་དྲན་ཞུས་པ་ཡིན་ན་ད་སྐྱེས་བུ་དམ་པ་དེ་ཚོ་རྗེས་དྲན་ཞུས་པ་ཡིན་པ་ཡིན་ན་དེ་ནི་ཁོ་བསོད་ནམས་དཔག་ཏུ་མེད་པ་བསགས་ཡ་དེ་འདྲས། ད་ང་ཚོ་བསོད་ནམས་བསགས་དགོས་ཡ་དེ་དེ་རིང་ཁ་ཚ་དགོས་གཏུགས་འདྲ་གལ་ཆེན་པོ་ཆགས་ཀྱི་འདུག་བ། འོ་དེ་འདྲས་ཅིག་རེད། བོད་མིའི་སྒྲིག་འཛུགས་ཆོས་རིག་ལས་ཁུངས་ཀྱིས་བོད་ཀྱི་གྲངས་འཛིན་དཔེ་མཛོད་ལས་གཞིའི་འོག་ཁ་སང་དང་ཁ་ཉིན་ཕྱི་ཚེས་26་དང་27་ཉིན་གྲངས་གཉིས་ཀྱི་རིང་འབྲེལ་ཡོད་དགོན་སྡེ་ཁག་100་ཙམ་དང་རིག་གཞུང་ལྟེ་གནས་ཁང་ཁག་ལྔ་ཙམ་གྱི་འཐུས་མི་དང་ལྷན་དུ་དྲ་ལམ་བརྒྱུད་ཚོགས་འདུ་ཞིག་སྐོང་ཚོགས་གནང་འདུག་པ་དང་། ཚོགས་འདུའི་ཐོག་ལ་དཔལ་ལྡན་སྲིད་སྐྱོང་དང་ཆོས་རིག་བཀའ་བློན་གཅིག་ལྕོགས་སྤེན་པ་ཚེ་རིང་མཆོག་གི་ལམ་སྟོན་གསུང་བཤད་དང་། ཆོས་རིག་དྲུང་ཆེ་ཀླུ་རིག་ཚང་འཆི་མེད་ཚེ་དབྱངས་ལགས་ཀྱི་འཚམས་འདྲིའི་གསུང་བཤད་དང་། ནང་བཞིན་ཆོས་རིག་དྲུང་འཕར་ཀུན་དགའ་རྒྱལ་མཚན་ལགས་ཀྱིས་ཚོགས་བཅར་བའི་བཀའ་འདྲིའི་དགོངས་སྐོར་ཁག་ལ་ལན་འདེབས་བཅས་གནང་འདུག་ཕྱོགས་མཚུངས་ཆོས་རིག་ལས་ཁུངས་ཀྱི་རིག་གཞུང་ཚན་པའི་འགན་འཛིན་དོན་གྲུབ་ཚེ་རིང་ལགས་ཀྱིས་བོད་ཀྱི་གྲངས་འཛིན་དཔེ་མཛོད་ལས་གཞི་འདིའི་བརྒྱུད་རིམ་དང་ད་ལྟའི་གནས་སྟངས་བཅས་ངོ་སྤྲོད་གནང་འདུག་ ཐེངས་འདིའི་ཚོགས་འདུ་དེ་བཞིན་རིས་མེད་ཀྱི་ཆོས་སྡེ་ཁག་ལ་ཆོས་རིག་ལས་ཁུངས་ནས་གོ་སྒྲིག་ཞུས་པའི་བོད་ཀྱི་གྲངས་འཛིན་དཔེ་མཛོད་གསར་བཟོའི་ལས་གཞི་ཁག་ངོ་སྤྲོད་དང་། བོད་ཀྱི་རྩ་ཆེའི་ཡིག་ཆ་རྙིང་རིགས་དང་ད་ག་ནང་བཞིན་དཔེ་རིགས་ཁག་དེང་དུས་དང་མཐུན་པའི་ཐོག་ཉར་ཚགས་དང་སྲུང་སྐྱོབ་ཡོང་ཐབས་སུ་འཕྲུལ་ལས་དང་ཆེད་ལས་པའི་མཐུན་འགྱུར་སོགས་ཀྱི་ངོ་སྤྲོད་དང་གོ་རྟོགས་ཆེད་གོ་སྒྲིག་གནང་བ་ཞིག་ཡིན་པ་རེད་འདུག། ཉེ་དུས་ཕྱི་ཚེས་24་རེས་གཟའ་ཉི་མའི་ཉིན་རྒྱ་གར་ལྷོ་ཕྱོགས་གོ་བ་མངའ་སྡེའི་གྲོང་ཁྱེར་ཀ་ལང་ཀ་དང་སྦ་ག་གཉིས་ཀྱི་ཚོང་པའི་ལྷན་ཚོགས་ཀྱི་འཐུས་མི་གསར་རྙིང་བར་རྩིས་སྤྲོད་རྩིས་ལེན་གནང་འདུག་པ་དང་། སྐབས་དེར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ལྷན་ཞུགས་ཀྱིས་ལས་འཁྱུར་འཐུས་མི་རྣམས་ལ་བསྔགས་བརྗོད་དང་འཐུས་མི་གསར་འདེམས་བྱུང་བ་རྣམས་ལ་འཚམས་འདྲི་ཞུས་གནང་འདུག། ལྷག་པར་དུ་སྦ་ག་བོད་མིའི་སུད་ཚོང་བ་རྣམས་ལ་ས་ཆའི་དཀའ་ངལ་འཕྲད་བཞིན་ཡོད་པ་དེར་ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ལ་སྙན་སེང་དང་སྦྲགས། གནད་དོན་འདིའི་ཐད་མངའ་སྡེ་གཞུང་གི་འབྲེལ་ཡོད་ལས་ཁུངས་དང་རྒྱ་གར་དབུས་གཞུང་གི་ནང་སྲིད་ལས་ཁུངས་ནས་བསམ་ཞིབ་དང་མཐུན་འགྱུར་རམ་འདེགས་ཡོང་སླད་ཞུ་སྐུལ་གནང་སྐྱོང་ཡོང་བའི་རེ་སྐུལ་ཞུས་པར། ལྷོ་སྤྱི་འཇིགས་མེད་ཚུལ་ཁྲིམས་ལགས་ཀྱིས་བོད་མིའི་སྒྲིག་འཛུགས་ནང་སྲིད་ལས་ཁུངས་ནས་གནད་དོན་འདིའི་ཐད་བཀའ་འབྲེལ་ཕེབས་ཡོད་པ་ལྟར། ལྷོ་སྤྱི་ལས་ཁུངས་ངོས་ནས་བོད་མིའི་སུད་ཚོང་བའི་ས་ཆའི་དཀའ་ངལ་དེ་སེལ་ཐབས་གང་ཡོང་གནང་རྒྱུ་ཡིན་སྐོར་གསུངས་འདུག། གཞི་རྩའི་ཀ་ལང་ཀ་གྲོང་ཁྱེར་དུ་བོད་མིའི་ཚོང་པ་49་དང་སྦ་ག་ལ་བོད་མིའི་སུད་ཚོང་བའི་དུད་ཚང་37་ཡོད་པ་རེད་འདུག། ད་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། བོད་དོན་དང་འབྲེལ་བའི་གསར་འགྱུར་རྒྱས་པ་ཁག་གཤམ་ལ་འཁོད་པའི་བོད་རྒྱ་དབྱིན་གསུམ་གྱི་དྲ་ཚིགས་ཁ་བྱང་དེ་ཚོའི་ཐོག་ནས་གཟིགས་རྒྱུ་ཡོད། དེ་དོན་རྣམ་པ་ཚོས་དགོངས་འཇགས་གནང་རོགས་གནང་།